བློས་གཏོང་སོང་ཡ། འདི་ཉོ་བ་ན་མ་ཉོ་ཀོན་ཕིའུ་སི་ད་ལྟ་ཡ་དེ། དེ་འདྲ་འགྲོ་ག་རེ་རེད། དེ་སྟྲེ་ནར་སྤྲད་སྟྲེ་ནར་བཏང་ཡ་ག་ཁྲེར་ཧོག་ཡ་བེང་གོག་དང་དེ་ཚོ་ལ། ཁྱི་དང་ཞི་མི་ལ་དཔེ་དགའ་བོ་ཡ། ཨ་ནི་ཅ་ལག་མང་ཆེ་ཁོ་རང་ཁྱི་དང་ཞི་མི་འདྲ་རྐྱང་རྐྱང་། तुझे मैं भुला भी ना पाऊं, अभी भी तेरी याद आए। ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my channel, another vlog. ད་དེ་རིང་ཡོ་ང་ཡོ་ཡ་ཟང་ཟིང་འགྲོ་ཆ་འོང་ད། ཁ་ལག་བས། ཕྱི་ལོགས་དམ་ཉིད་སུ་ཝེ་ཊར་གྱོན་མེད་ཨ། རྗེས་ལ་གནམ་གཤིས་ཕྱི་ལོགས་སྦྱོང་ག་ཕྱིན་པ་ཨེ་ནི་སྤྲེ་གྲང་མོ་འདུག་ཧ་གོ་ཡ། མ་ཕྱི་ལོགས་ཐོན་དུས་ཙམ་པ་ཨེ་ནི་སྤྲེ་གྲང་མོ་འདུག་ཨ་ནི་ནང་ལོགས་འཛུལ་ར་རང་ཅག་འདི་ཕྱིན་པ། སུ་ཝེ་ཊར་ཅིག་གྱོན་ནས་མར་སླེབས་ཡིན་པ། ད་ད་ལྟ་ཡོ་ཡ། ང་རང་ཚོ་ལ་འདི་སྟོན་དགོས་བསམ་སོང་སྟེ་རང་ཚོ་ལ་ཡོ། ཨ་ནི། འདྲ་མི་འདྲ་ད་མིན་སི་ཀོ་རི་ཡ་ནང་ལ་ཡོ་ཅ་ལག་སྐྱུག་ཚོ་མི་འདུག་ཅ་ལག་ཆུང་ཆུང་ཅིག་སྐྱུག་ཚོ་མི་འདུག་ང་ཁ་སང་ངས་རང་ཚོ་ལ་ངའི་ཌའི་སོ་ཅིག་སྟོན་མ་ཟད་འོ་འགྲོ་འགྲོ། ད་ལྟ་ངས་འདི་ལ་ཨར་ཊི་བོག་སི་ལབ་ཅིག་ཀོ་རི་ཡ་ཅིག་ཡོ་བྷི་རེན་ཌི། འོ་ནི་ན་ཅ་ལག་ཡོད་སྐྱུག་ཚོ་ཆུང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 ་ཡང་སྣ་ཁ་འདྲ་མི་འདུག་ད་ཁྱད་མཚར་པོ་བྱས་འདུག་འདི་འོ་འགྲོ། ད་ངས་རང་ཚོ་ལ་འོ་འདི་དེ་རིང་བརྙན་ཐུང་འདི་གང་ཟག་འོ་འདི་སྟོན་དགོས་བསམ་སོང་། ང་ནང་ལོགས་ཅ་ལག་ག་འདྲ་འདྲ་བོ་ཡོད་འགྲོ་མི་འདུག་ཀོ་རི་ཡ་ཅ་ལག་ག་འདྲ་འདྲ་སྐྱུག་ཚོ་འདུག་འདི་རང་ཚོ་ལ་སྟོན་དགོས་བསམ་སོང་། བརྙན་ཐུང་མཇུག་བར་ལྟ་རོགས་བྱེད། ཚང་མ་ལོ་ཐོག་ཡོང་བ་རེ་བ་ཡིན། ང་ཚོ་འདི་ནས་ཨེ་འདྲའི་འཛུལ་བྱས་དང་པོ་ཉིད་ལ་ཨར་ཊི་བོག་སི་འདི་ཆགས་ས། ཨར་ཊི་འདི་ནས་འཛུལ་གི་ར། འདི་ད་དང་པོ་ཉིད་ངས་འདི་སྟོན་གོ་ར། འདི་ཚང་མ་ག་རེ་ལབ་ན་གཞས་བཏང་ཡ་མའིག་འགྲོ་ཡ། འདི་རྒྱ་གར་ལ་ཡོད་ཨེ་འདྲ་འགྲོ། འོ་འདྲ་སྐྱུག་ཚོ་འདི་འདི་སྤུ་གུ་ག་ཅིག་འགྲོ་རེད། ཨེ་འདྲ་རེད། སྐྱུག་འདྲ་ཚོ་འདི་སྙིང་ཡོད་འཇུག་མི་འདུག་ར། ཨ་ནི་མའིག་ཨེ་འདྲ་གི་འདུག་ཨེ་འདྲ་འགྲོ་རེད་ཤི་དེ། 19000་འགྲོ་ཡིན་ས། 19900་འགྲོ་རེད་ཤག་ཨ་ནི་ངའི་གོང་ལ་ཡི་ལི་སའི་ལ་རྒྱ་གར་ག་ཅིག་གོང་ཁྲི་བོ་ལ། ཨ་འདི་ཡ་ཡ་28000་ཡིན་ན་ཤིབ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 ་ཡིན་ན་འདི་ཅིག་གི་རེད་ཤག་ག་འདི་འདི་ཡིན་ན་ཧང་མ་སི་M20། འདི་རེད་ཤག་མའིག་ཆུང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 ་སྣ་ཁ་འདྲ་མི་འདྲ་འདུག་ཨ་འདི་སྤུ་གུ་བཙུན་མོ་ཚེ་ཆི་ལི་ཆི་ལི་འདི་ང་ཚོ་རྒྱ་གར་ལ་ཡོད་ཨ། ང་ཚང་མ་ནི་ཡོད་ཡ། ད་ལོགས་ཀ་ཚ་ཤོས་འགྲོ་ཡ། འདི་ཨིན་ཇི་མོ་གྲོངས་སོང་། འདི་ཏིས་ལོགས་ཀ་འགྲོ་གཏོང་སོང་ཡ། འདི་ཉོ་དགོས་ན་མ་ཉོ་ཀོན་ཕིའུ་སི་རེད་ཤག་ད་ལྟ་ཡ། འདི་337་རེད་ཤག་འདི་བྷི་ལུ་ཊུ་ཐི་མཉམ་དུ་ལ་མའིག་དང་གཉིས་ཀ་རག་འདུག་སྙིང་རྗེ་མོ་འདུག་འདི་སྙིང་རྗེ་མོ་འགྲོ་ཞིག་མཐོང་སོང་ཡ། འདི་རག་འདུག་ད་མའིག་གཅིག་པ་རག་མི་འདུག་འདི་ལ་ཡ། ཨ་ནི་ཨེ་འདྲའི་བྱས། ད་འདི་ནས་ནི་འདི་པར་ལ་འགྲོ་དུས་ཙམ་པ་ཡོད་ཡ། འདི་གང་ཟག་གློག་ག་ཅིག་འདི་ཤ་ཕོན་མ་འདི་ཨེར་ཕོན་འགྲོ་དང་ཅར་ཇར་ག་ཅིག་སོ་ཀེ་ཊི་འགྲོ་ཡ། འོ་འདི་ཚོ་རྐྱང་རྐྱང་ཨེ་འདྲ་རྐྱང་རྐྱང་རེད་ཤག་འདི་ནས་ནི་ཨེ་འདྲ་བྱས། ད་འདི་འགྲོ་ན་ཆུང་ཆུང་རེད་དེ། སོ་ཀེ་ཊི་གཉིས་སྟར་གུ་གཉིས་ཇོ་ཡིན་བྱེད་ཀྱི་ཡོད་འདྲ། འོ་འགྲོ་རེད་ཤག་འདི་འགྲོ་ན་ཨེར་པོ་ཌི་ག་ཅིག་ནང་ལོགས་སི་ཊི་ཀར་འགྲོ་རེད་ཤག་ད་འདི་ཚོ་ཚོ་ལེན་ན་ཡོད་ཡ། ཚང་མ་འདི་ཤ་འདི་འདི་ཚོ་ཨེ་རེ་གང་ཟག་འདི་ཤ་ཕོན་ག་ཅིག་ཨེ་རེ་འགྲོ་ཤག་ད་འདི་འགྲོ་ན་རང་ཚོ་ཧ་མ་གོ་འདི། འདི་ད་འདི་ག་རེ་ལབ་ན་ཡ་པ་ཝར་བེང་རེད། ཡོད་ཅོག་ཚོ་ད་སྙིང་རྗེ་མོ་དཔེ་འདུག་ད་འདི་པ་ཝར་བེང་རེད་ཤག་འདི་ལ་ཡ་མི་མང་པོ་ཁྱེར་འགྲོ། ཀོ་རི་ཡན་མང་པོ་ཡོད། འདི་ཚོ་བེད་སྤྱོད་བྱེད། འདི་བེད་སྤྱོད་བྱེད། ཀོ་རི་ཡན་ཀོ་རི་ཡན་འདི་ཚོ་འདི་བེད་སྤྱོད་བྱེད། ཅར་ཇར་ཡ་བ་ལ་རྒྱུད་ར་ཕོན་གྱི་བ་ལ་རྒྱུད་ཡོད་རྡོག་རྡོག་བྱེད་པ་མི་འདུག་སྙིང་རྗེ་མོ་མཐོང་སོང་ང་འདི་ཡ། ཤོང་ཚད་མང་པོ་ཡོད་ན་ག་གློག་སྟར་གུ་ཨེ་མེད། འདི་སི་པི་ཀར་རེད་ཤག་འདི་གང་ཚ་སི་པི་ཀར་སི་པི་ཀར་སྙིང་རྗེ་མོ་འདུག་ད། ཀིའུ་ཚོ་འདི་བྷི་ལུ་ཊུ་ཐི་སི་པི་ཀར་རེད་ཤག་ཡོད་ཀིའུ་ཚོ་ཅ་ལག་གང་ཚ། ད་ང་ཚོ་འདི་བྷི་ལུ་ཊུ་ཐི་སི་པི་ཀར་ཡིན་ཨེག་སི་ཡ། འདི་ཚོ་ཆོ་ལིག་ར་སེག་ཤན། ཁོ་ཚོ་ཡ་ཀོ་རི་ཡན་རེད། ཀོ་རི་ཡན་དེ་ཚོ་ཡ། སི་ཊེ་ཊི་ནར་སྤྲད་སི་ཊེ་ཊི་ནར་བཏང་ཡ་ག་ཁྲེར་ཧོག་ཡ་བེང་གོག་དང་དེ་ཚོ་ལ། གསང་སྤྱོད་དང་ཚང་མ་ལ་འགྲོ་ར་སི་ཊེ་ཊི་ནར་བཏང་དེར། འདི་ལྟ་ད་འདི་སི་ཊེ་ཊི་ནར་ཆུང་ཆུང་འདྲ་ཡིན་ཅི་མོ་འདྲ། འདི་སི་ཊེ་ཊི་ནར་ད་འདི་སྒང་ཀ་བར་རེད་ད་ཀ་བར། སི་ཊེ་ཊི་ནར་ཁ་ཅིག་ཡོད་ར་སྒང་དེ་ཀ་བར་གར་ཤར། འདི། སྙིང་རྗེ་མོ་དཔེ་ད། ཨ་མོ་ཚར་ས་ན་སི་ཊེ་ཊི་ནར་ཚ་བོ་སོགས་ཁ་ཚ་ས་ན། འདི་ཁ་རྒྱབ་ཨེ་འདྲ་ཤར། སྙིང་རྗེ་ཁྲེར། སི་ཊེ་ཊི་ནར་བྱས་ཨ་ནི་ཀར་ལར་དང་གང་ཟག་ཏྲ་སི་ལུ་བཟོས་དང་། རེད་ད། ཏྲ་སི་ལུ་བཟོས་དང་ཁོ་ཚོ་བྷི་རེན་ཌི་ད་ཧའོ་མེད་ད་ཁོ་རང་སུ་ལུང་པ་རང་བྷི་རེན་ཌི་རེད་ཟེར། གོང་ཁོ་རང་ཨེ་འདྲ་འགྲོ་རེད། 30000་400་འགྲོ་རེད། ཀར་ལར་ད་ཏྲ་སི་ལུ་སི་ལུ་ལ་དེ་ཏྲ་ཤང་ཤང་བཟོས་ཨེ་འདྲ་ཨིན་ཆུང་ཆུང་སྙིང་རྗེ་མོ་འདྲ་སྐྱུར་ཚོ་འདྲ། རྒྱུག་ཤད་སྣ་ཁ་འདྲ་མི་འདྲ་རྒྱུག་ཤད། རྒྱུག་ཤད་འདི་གང་ཟག་རྒྱུག་ཤད་རེད་ད་རྒྱུག་ཤད། རྒྱུག་ཤད་ཨེ་འདྲ་ཨིན་ཇི་མོ་འདྲ། རྒྱུག་ཤད་ད་ད། རྒྱུག་ཤད་གང་ཟག་སྒོར་མོ་ཡ་ཡ་2000། འདི་2000་ད་སྒོར་མོ་100་ད་ག་ཚོད་ཡིན་ཕྱིར། 300 400། འདི་གང་ཟག་རྒྱུག་ཤད་རྒྱུག་ཤད། འདི་རྒྱུག་ཤད། སྙིང་རྗེ་ཁྲེར། འདི་གང་ང་ཚོ་རྒྱུག་ཤད་ད་འདི། འདི་ད་རྒྱུག་ཤད་དེ། ཨོ་སྙིང་རྗེ་ཁྲེར། ང་ཚོ་ཉི་མ་ཆུང་ཆུང་ད་ཨེ་འདྲ་འགྲོ་ཁ་ཡོད། འདི་གང་ཟག་སོ་འཁྲུ་སོ་སྨན། འདི་གང་ཟག་སི་ཊེ་ཤ་ནེ་རི་པར་ཊི་པེན་དེབ། སློབ་གྲྭ་ཞིག་ པེན་དེབ་ཀེལ་སི། ད་འདི་ཅོ་ཆོ་ལི་ར་ཨ་ནི་གང་ཟག་འདིར་ཀི་ཆེན་འགྲོ་ཊའིབ་འགྲོ་ད་ཨེ་འདྲ་འགྲོ་ཁྱོན་ཨེ་འདྲ་འགྲོ་ཡོད་གོར་ཇོ་ལ་ལ་ལྟ་ག་དོ། ཇོ་ལ་ལ་ལྟ་ག་ཡོད་གོར། ད་འདི་འགྲོ་ན་འདི་གང་ཟག་སི་ཊི་ཀར་སི་ཊི་ཀར། སི་ཊི་ཀར། འདི་གང་ཊོབ་ཅིག་དང་། འདི་སི་ཊི་ཀར་རེད་སི་ཊི་ཀར། ཕོན་རྒྱབ་ལོགས་ཀ་བར་ལ་ག་རེ་ཡོད། ད་ང་ག་རེ་ཉི་མ་སྨྱོན་ལ་སྨྱོན་པ་ཉིད་ཀྱི་དེ། ཨེ་འདྲ་འགྲོ་ག་རེ་རེད་དེ་གཅིག་པ་གཅིག་སང་རེད་དེ། ཨེ་སེ་སོ་རི་དེ་གར་དོ་ང་ཧོན་དེ་ཨ་རང་ག་རེ་རེད། ཁོ་ཚོ་ཨེ་འདྲ་ག་ཁྲེལ་ལ་ས་ངེ། ཕོན་སྒང་ལ་ག་རེ་ཇོ་ལ་ལ་ག་རེ། དེ་གང་བཟང་རེད་ཇོ་ལ་ལ་ག་རེ། ཁྲི་ད་དེ། འདི་གང་བཟང་ཇོ་ལ་ལ་ག་རེ་དེ་ཀི་ཕིན། འདི་ནས་ཝའིཊ་ནར་འགྲོ་དང་བུག་མཱག་བུག་མཱག་འགྲོ་ག་རེ་ད་དེ་བུག་མཱག་ཀིའུ་ཚོ་པིན་ད་དེ་པིན་ཨེ་འདྲ་ཀིའུ་ཚོ་མ་བེད་སྤྱོད་བྱེད་ངེས་འགྲོ་ས་མ་བླངས་ན་ད་ཕང་ལ། འདི་ཚང་མ་ཝའིཊ་ནར་འགྲོ་རེད་ཝའིཊ་ནར་ཡང་ཟེར་ལབ་སྤྲད་ལ། ཨེ་འདྲ་འགྲོ་དང་ཉི་མ་བེད་སྤྱོད་བྱེད་ཡོད་ང་རང་གི། ཨེ་འདྲ་ཡོད་ང་ཚོ་སློབ་གྲྭ་ལ་ཝའིཊ་ནར་དེ་ལ་སྣ་ཁ་འདྲ་མི་འདྲ་འདུག་ད་བཟོ་ལྟ་འདྲ་མི་འདྲ་ཡོད་གོ། དེ་ང་ཚོ་ཝའིཊ་ནར་རེད། འདི་བཙུན་མོ་ཟེར་འགྲོ། བཙུན་མོ་ཟེར་འགྲོ་རེད། ཁ་ཤས་དང་མགོ་ཚོས་མི་འདུག་ཧ་གོ་ཡ། ཨིན་ཇི་མ་ཁྲིད་ན་མགོ་འོར་ཚོས་མི་འདུག་ཨེ་འདྲ་རུ་གོ་རེ་འགྲོ་དྲན་ག་རེ་ག་རེ་ག་མ་རེད་མགོ་ཡི་ཚོས་མི་འདུག་ཧ་གོ་ཡ། ཁྱོད་ཚོ་འདུག་ཅ་ལག་འདི་པུ་ར་ཀི་ཅན་རེད་ད་ཡང་། ཇོ་ལ་ལ་ལྟ་ཡག་ཅིག་འདི་གང་བཟང་ཇོ་ལ་ལ་ལྟ་ཡག་ཅིག་འདི་ལྕགས་སྒམ་པའུ་ཆི། པའུ་ཆི་སྣ་ཁ་འདྲ་མི་འདྲ། སྙིང་རྗེ་ལ་ཉི་མ་ང་ཚོ་སློབ་གྲྭ་དུས་ཚོད་ལ་ཡིན་ན་སྐྱིད་འོ་ལ་ད། སློབ་གྲྭ་དུས་ཚོད་ལ་ཨེ་འདྲ་འགྲོ་ར་ར་དགའ་ལྟ་འོར་ཆུ་ཡ་ཇོ། འདི་ཅོ་ཆོ་ལི་ར་འདི་ཅོ་ཆོ་པུ་ར་སྤུ་གུ་ག་ཅི་བེན་ཌེཇ་བེན་ཌེཇ་ཡེ་རེ། སྤུ་གུ་ག་ཅི་བེན་ཌེཇ་ག་རེ་སྤུ་གུ་ལ་ཌི་ཛའིན་སྙིང་རྗེ་མོ་སྤུ་གུ་ག་ཅི་བེན་ཌེཇ་ཊའིབ་འགྲོ་ཡ། ཨེ་འདྲ་འགྲོ་ད་སྤུ་གུ་བེན་ཌེཇ་ཌི་ཛའིན་ཡོད་རྒྱུ་ང་འགྲོ་ཀྱང་ཉར། འདི་ཕོན་ག་ཅི་ཨེ་སེ་སོ་རིས་བ་དེ། འདི་རེད་ཤག་ཨའི་མཱསྐ་ཨའི་མཱསྐ་ག་རེ་འདུག་ཕེས་མཱསྐ་འདུག་འདི་ཅོ་ཆོ་ལི་ར་ཧེན་ཌི་ཀྲིམ། ཨ་ནི་འདི་མིག་ག་ཅི་ལེན་སི་ལེན་སི་བླུགས་ས་རེད། ནི་ཨའི་མཱསྐ་མིག་ལ་མཱསྐ་ག་རེ། ཧེར་བེན་ཌི་རེད་ཨ་ལེ། ཧེར་བེན་ཌི་རེད་མཱསྐ་ད། འདི་ཚོ་འགྲོ་གར་ལ་ན་ཡ་ད་ཏིས་ཀོ། ཏིས་ཀ་ཕོན་ཀ་བར་དེ་བླུགས་འཇོག་ལས་ཤོ། འདི་རེད། ང་ཚོ་མཱསྐ་ལ་གྱོན་ཡ། མཱསྐ་གྱོན་ས་ཡོད་ཅེས་ལྟར་གུ་ཨེ་འདྲ་ཐག་པ་རོ་ག་རེ་དོ་འོ་འདི་ཚོ་རེད། འདི་པུ་ར་ཐག་པ་གར་ས་རེད། ད་འདི་གང་ཚང་ཡོད། ཕོན་ག་བ་ལ་ཀི་ཅན་འགྲོ་དང་། བུ་མོ་ག་ཅི་ཅ་ལག་སྤུ་གུ་ག་ཅ་ལག་བོ་ད་ཡོད་མང་པོ་འདི་ལ་བོ་ད་དོ་བོ་སྣ་ཁ་འདྲ་མི་འདྲ། སྙིང་རྗེ་མོ་འདི། འདི། And that's me. འདི་གང་ཟག་འདི་རེད་ཤག་ཨམ་ཅོག་ད་འདི་རེད་ཤག་ངའི་ནེག་སི་ཕ་ཆོས་ས་ཁྲི་འོ་རང་ཚོ་ལ། འདི་ད་འདི་སེག་ཤན་འདི་སྐྱོ་ཚོར། ཅ་ལག་ཡོད་ངའི་ལ་ས་ཆུང་ཆུང་སྣ་ཁ་འདྲ་མི་འདྲ་ལ་ས་ད་འདི་འགྲོ་ད་ད། ཝེ་ཀིའུམ་ཀི་ལི་ནར་འགྲོ་ཡ། ཆུང་ཆུང་ཆ་ས་གད་སྙིགས་སྒྲུག་ཡ་འགྲོ་ཡ། གད་སྙིགས་སྒྲུག་ཡ་ཨིན་ཇི་ཏྲེ་ཀི་ལི་ནར་ཌེསྐ་ཀི་ལི་ནར་ད་ཊེ་བལ་སྒང་ལ་གད་སྙིགས་ཡོད་ན་གཙང་མ་བཟོས། འདི་ད་ངའི་ལག་པ་བར་ཕྱི་བཞག་ངས། འདི་ཨིན་ཇི་མོ་ཡོད་འདུག་ཅ་ལག་ཝེ་ཀིའུམ་ཀི་ལི་ནར་འདྲ་མི་འདྲ་ད་ཌི་ཛའིན། ཨེ་འདྲ་ཊའིབ་འགྲོ། ད་རྫུན་མ་ད་དེ་ག་སྤེ་ཤ་ད་འདིར་ད། ཊེ་བལ་འགྲོ་ད་སྙིང་རྗེ་མོ་ད། ཇོ་ལ་འགྲོ་དང་། དེ་གང་ཟག་ཇོ་ལ་དང་ཤ་པལ་དང་ཨེ་འདྲ། གད་སྙིགས་སྒྲུག་ས། ཁོ་ཚོ་འདི་ལུང་པ་དེ་ལ་ཡོད། ཁྱི་དང་ཞི་མི་ལ་ཡོད་འདི་བྱིན་འདུག་ཁོ་ཚོ་ཁྱི་དང་ཞི་མི་ལ་དཔེ་དགའ་བོ་ཡོད། ཨ་ནི་ཅ་ལག་མང་ཆེ་པོ་ལ་ཁྱི་དང་ཞི་མི་འདྲ་རྐྱང་ནི། ཡ་ཡི་རྒྱབ་ཐོག་དེ། གད་སྙིགས་བླུགས་ས་འགྲོ་དེ། སྙིང་རྗེ་ལ། ཕ་རེམ་ཨེ་འདྲ་བཙོང་བ་འདུག་མ་ནི་བོག་སི་འགྲོ་ཡིན་ཟེར་དེ། སྙིང་རྗེ་ལ་མ་ནི་བོག་སི། ཨེ་འདྲ་བོག་སི་འགྲོ་བཙོང་བ་དང་། གིཕ་ཊི་འགྲོ་སྤྲད་ན་མི་ལ་ངན་པ། དེ་ཚོ་འདི་ང་མགོ་ཚོས་མ་སོང་ཆེན་ང་འདི་རེད་བསམ་སོང་ད་ར། ང་ཚོ་བོད་པ་དེ་ཚོ་མ་ཎི་བགྲང་དུས་གྲངས་ཀ་བརྩི་ཡ་ཇོ་འོ་འདི་རེད་བསམ་སོང་ད། མ་ཤི་སྐད་ཅིག་འགྲོ་ཡིན་ཟེར་ཨ་ཤི། འདི་ང་མགོ་ཚོས་མ་སོང་། སེན་མོ་བྱུགས། སྤུ་གུ་འདི་ཚོ་སྐྲ་ཨེ་འདྲ་ཟིང་གི་འདུག་སྤུ་གུ་ཆུང་ཆུང་འདི་སྐྲ་པུ་ར་ཨེ་འདྲ་ཟིང་གི་འདུག་འོ་འདི་མ་མཇལ་སྤུ་གུ་བ་ཅིག་ཨིན་བྱས་ལ། ཨ་ནི་what is this candy tissue ས། ཨ་འདི་ཊི་ཤུ་ཊི་ཤུ་ཆུ་ནང་བླུགས་ར་ཊི་ཤུ་ཆུ་ཊི་ཤུ་པེ་པར། སྙིང་རྗེ་མོ་ད། འདི་ང་ཚོ་སྔོན་མ་རྒྱ་གར་ལ་ཨེ་འདྲ་འགྲོ་སླེབས་སོང་བསམ་ཐེངས་མ་ཅིག་ཊི་ཤུ་པེ་པར། འདི་ད་འདི་སྙིང་རྗེ་མོ། སྒམ། སྒམ་ཆུང་ཆུང་། ཅ་ལག་བླུགས་ས། ཅ་ལག་འགྲོ་ཆ་ཡ་ཅ། འདི་ལ་གེཇ་ཊེག། ཨེ་འགྲོ་རེད་ཤག་འདི་ད་འདི་ཡོད་ཀྱག་ཀྱག་ཚོ། པེན་རེད་ཤག་ད་པེན་པེན། པེན། དེ་ཡི་གེ་བྲིས་ས་དེ་དང་། ཡི་གེ་བྲིས། མེ་མདའ་མེ་མདའ་འགྲོ་རེད་ཤག་པེན་སྙིང་རྗེ་མོ་རེད་འདུག་ད་ལྟ་ཀྱག་ཀྱག་འདི་ཁ་གཅོད་དང་ཁ་གཅོད་དཔེ་ར་པེན་བྲིས། དེ། སྙིང་རྗེ། འདི་ག་རེ་ན། ཨ་ལེ་འདི་པེན་རེད་ཤག་ཀྱག་ཀྱག་ས་ལ་ཨ། འདི་ད་ཡི་གེ་བྲིས་ངེས་འགྲོ་ས་མ་རེད་ད་སྙིང་རྗེ་ལ་སོབ་སོབ་ཡོད་འདུག་ཨ་མ་འཇམ་པ་ལ། ཨོ། པེན་རེད་ཤག་འདི་པེན། འཇམ་པ་ལ་དོ། དེ་མ་པྲེ་སི་ཞིག་ར། དེ། ཡི་གེ་བྲིས། ཡོད་སྙིང་རྗེ་མོ་ཞིག་དེ་ད། ཨོ་ལོཌ། ཀ་ལར་འདྲ་མི་འདྲ། ཀ་ལར་པིང་འདུག་དེ་འདུག་དེ་འདུག་འདི་གི་པེན་རེད་གསང་སྤྱོད་རེད། སྤུ་གུ་ཆུང་ཆུང་འདི་ད་ཧ་གོ་སོང་ཞིང་ག་ལ་ཡོད་ག་ད་ཧ་གོ་སོང་ཞིང་། ད་པེན་པེན་དེ་ད་སྙིང་རྗེ་མོ་ཡོད་འདུག་ཨ་སྙིང་རྗེ་ལ། འདི་གང་ས་པེན་རེད་ད་པེན། གི་ལཱ་སི། འདི་ད་ང་ཚོ་རྒྱ་གར་ལ་ཡོད། Cheers, guys, cheers. བོ་ཊལ་དེ་ད་བོ་ཊལ་སྙིང་རྗེ་ལ། ཨ་མ་བོ་ཊལ་སྙིང་རྗེ་ལ། དེ། Kind of fish. འདི་ལ་སྒོར་མོ་ཨ་ཙི་1024། 24 ལ་སྒོར་མོ་1600 700 ཡིན་གྱི། སྒོར་མོ་1600 700 བོ་ཊལ། སྙིང་རྗེ་དྲགས་འདི་ད་སྤུ་གུ་ཆེ་སྙིང་རྗེ་དྲགས་འདི་ཡུ་ནིག་འགྲོ་རེད། སྙིང་རྗེ་མོ། འདི་ནས་པུ་ར་ཉིན་ཐོ་རེད་ཤག་ད་ཨེ་འདྲ་འགྲོ་རེད་ཚང་མ་ཡོད། སྙིང་རྗེ་མོ་འདུག་སྒོ་ཚང་མ་མང་པོ་འདུག་ཇུ་མ་སྤུ་གུ་འགྲོ་མཉམ་དུ་ལས་ཀ་བྱེད་ན་ད་སྒོ་ད་ཨ་རམ་ཐོ་མེད་ཤེས་ཀྱི། ལྟད་མོ་ཆེན་པོ་འགྲོ་བྱུང་། འདི་ལྟ་དུ་ཇོ་ལ་ཨེ་འདྲ་སྙིང་རྗེ་མོ་འདྲ། ཇོ་ལ་ནག་དང་འདྲ། ཧན་བེག་དེ། ཨོ། མ་ཐོན་ལེ། ཇོ་ལ་འདི་ལྟ་དུ། འདི་ཚོ་ཡང་ཀི་ཅེན་འགྲོ་ཡིན་སར་ཆུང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 ་དེ་ཚོ། འདི་ལྟ། ཀི་ཅེན་སི་ཊི་ཀར། འདི་ཚོ་ག་ཁྲེད་དོ། སློབ་གྲྭ་སྤུ་གུ་འགྲོ་དང་གཞོན་གཞོན་འགྲོ་ཡིན་སར་ཇོ་ལ་ཉུང་ཉུང་ང་ཚོ། སི་ཊི་ཀར་འགྲོ་རེད་དེ་ང་ཚོ། ལོ་ད་དེ་རང་མཚམས་བཞག་གོ་བརྙན་ཐུང་། ཁ་ལ་ངས་སྔོན་ཆད་ན་ཉིད་ཀྱི་ང་ད་ལྟ་འདི་ཁ་ར་ཨར་བོག་སི་ལབ་ཅིག་དང་འོ་འདི་བཟོས་བཟོས་བསམ་པ་བརྙན་ཐུང་སྔོན་ལ་བཟོས་བཟོས་བསམ་ཡིན་ད་ར། ཨ་ནི་སྙིང་རྗེ་མོ་མཐོང་ས་ཨ་ནི་རང་ཚོ་ལ་ཡི་ཤེར་བྱེད་ཡིན་འགྲོ་ས་ཁ་ལ་ནི་རང་ཚོ་ལ་ཡི་ལ་ཡིན་འགྲོ་ས་ཀོ་རི་ཡ་ལ་ཅ་ལག་ཡིན་འདི་ཁྱོད་ཚོ་སྟོན་ངེས་འགྲོ་ས་ཡོད་ཁ་སང་སྔོན་ལ་སྟོན་འོ་སྟོན་འོ་བསམ་ས་ད་ར། ཨ་ནི་བཟོས་ལམ་གྱི་མི་འདུག་ད་ཏག་ཏག་ཁ་ད་ལྟ་དྲན་པ་གསོས་སོང་ཆོས་མ་མ་ཐོན་སྐྱེན་ཏག་ཏག་དྲན་པ་གསོས་སོང་ཨ་ནི་བཟོས་པ། ཨ་ནི་གལ་སྲིད་རང་ཚོ་ངའི་ཆེ་ནལ་ལ་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་ཆ་མ་བྱུང་རོགས་གནང་ཨ་ནི་སྤྲོ་པོ་ཡོང་རེ་བ་ཡོད། Thank you for being here. बहुत बहुत धन्यवाद।